ཧེ་ལོ། བློ་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བློ་བཟང་ལགས་གསན་གྱི་འདུག་ལགས་འོ་གསན་གྱི་འདུག་གོ་འདུག་ང་བསྟན་འཛིན་ལུང་རྟོགས་ཞུ་གི་ཡོད་རོ། ལགས་འོ། ཨ་ནི་ཁྱེད་རང་སྤྱིར་བཏང་ངའི་མིང་གོ་ཡོད་ཀྱི་རེད། ཨ་ནི་ད་ར་ཞུ་གི་འདི་ད་ང་ཚོ་གི་ཞོགས་ཀས་ཁྱེད་རང་གི་འདི་འདྲའི་ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་འདི་འདྲའི་ནི་རྙོག་དྲ་ཅིག་འགྲོ་བསྡད་ཡོད་རོ། དཀའ་ངལ་ཞིག་ད། ལགས་འོ། ད་ཁྲིམས་ཁང་གི་ད་ཁྲིམས་ཁང་ནང་ལ་ཁྲིམས་ཞིབ་པ་གསུམ་བྱས་ཁྲིམས་འགལ་གྱི་ཚུལ། དེའི་རྩ་ནས་ད་དེ་ད་སྤྱི་འཐུས་ཕྱེད་ཀ་གི་དམ་བཅའ་ལེན་ཕྱེད་ཀ་གི་ད་ཁྲིམས་མཐུན་མ་རེད་ལབ་ནས་དམ་བཅའ་ལེན་ཡོད་མ་རེད། ད་ཁྱེད་རང་མཁྱེན་གྱི་ཡོད་རེད། ཨ་ནི་ད་དེ་འདྲ་ཞིག་སྤྲད་བྱས་འདིའི་རྗེས་ལ་འོས་བསྡུ་ལས་ཁང་གིས་ད་ལྟ་གཉིས་ཕན་གྱི་ལམ་འགྲོ་དེ་ནས་མ་ཚད་པའི་དཀའ་ངལ་ཞིག་འཕྲད་དེ། ད་དཀའ་ངལ་དེ་དང་འབྲེལ་བའི་ཐོག་ནས་ཁྱེད་རང་གིས་དུ་ཞིག་གཟུགས་པོ་མེ་འདྲ་བཏང་རེད་ཟེར་ད་ར་ཞོག་གནས་ཚུལ་དེ་འདྲ་ཞིག་གོ་སོང་ར། ཨ་ནི་གོ་དུས་སོ་སོ་གཟུགས་པོ་ཚང་མ་ཚ་ཚ་ལངས་འགྲོ་རྒྱབ་དེ་འདྲ་བྱུང་། ད་ཁྱེད་རང་ནམ་རྒྱུན་ནས་རྒྱ་དཔོན་ཡུན་རིང་པོ་བྱས་སྤྱི་མི་ཡུན་རིང་པོ་བྱས་ཧུན་སུར་གཞིས་ཆགས་ད་ཚང་མས་ཁྱེད་རང་མཁྱེན་གྱི་ཡོད་རེད་བ། དྲང་པོ་ཞུ་བ་ཡིན་ན་ང་རང་ཧུན་སུར་གཞིས་ཆགས་ཡིན་སྔོན་མ་ཡིན་རེད་བ། ཨོ། དེ་འདྲ་ཡིན་དུས་ད་འདི་དང་འབྲེལ་བའི་ཐོག་ནས་ཁྱེད་རང་གིས་གནས་ཚུལ་བྱུང་རིམ་ཅིག་གསུང་རོགས་བྱེད་ད་ཞུ་ཡིན། ལགས་སོ། ང་ཁ་སང་སྔོན་ལ་ངེད་ཀྱི་ཕེ་སི་བུག་ཅིག་བཟོས་ནས། ལགས་སོ། ང་རང་གི་བསམ་ཚུལ་དེ་ལ་ག་རེ་ཞུ་ཡིན་ལབ་ན། སྤྱི་འཐུས་དེའི་ནང་ལ་ཡང་སྤྱི་འཐུས་ཡང་འཁོད་ཚར་བའི་གཞུག་གུ་ལ་མདོ་སྟོད་མདོ་སྨད་དབུས་གཙང་ཡོད་མ་རེད། རེད། འདི་བོད་མི་སྒྲིག་འཛུགས་ཀྱི་སྤྱི་འཐུས་རེད། ཚང་མ་གཅིག་རེད་ཟེར་ངས་ག་དུས་ནས། ཡང་ད་ལྟ་དེ་ལ་འཐེན་འཁྱེར་བྱས་ཀྱི་ཕར་ཚུར་གཡས་དང་ཚུར་དང་བྱས་ཏེ་ཏག་ཏག་བསྡད་ཀྱི་མི་འདུག་སྐྱབས་མགོན་རིན་པོ་ཆེ་ང་ལ་སེམས་ཁྲལ་གཙོ་བོ་འདི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གྱི་རེད་ལབ་དེ་ང་རའི་སེམས་པའི་ནང་ལ་ན་ཚ་དེ་དང་པོ་ནས་ད་བསྡད་བསྡད་ཀྱི་འགྲོ་གི་ཡོད་ད། ལགས་སོ་ལགས་སོ། ཁོང་གིས་ག་དུས་ནས་གསུངས་ན་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་གསུང་གི་ཡོད་རེད་བ། རེད་རེད་རེད། དེ་ནས་ང་ཚོ་ལ་བཟང་སྤྱོད་ལྟ་གྲུབ་ཡོད་རེད་བ། རེད་རེད། དེ་འདྲ་ཡོད་དེ་ད་ངས་ཁ་སང་འདི་བརྡ་ལན་ཞིག་བཏང་། བརྡ་ལན་དེ་ཚོ་ལ་ཡང་མདོ་གོ་ཆོད་ཐེབས་མ་སོང་། ད་མདང་དགོང་ཁོང་ཚོ་མེ་ཞིག་བརྒྱབ་ན་ཅིག་གོ་ཆོད་ཐེབས་མི་ཡོང་བསམ་སོ་སོའི་སེམས་པའི་ནང་འདི་སླེབས་སོང་། ལགས་སོ་ལགས་སོ། ཚོར་སྣང་ཅིག་དེ་འདྲའི་ཐོག་ནས། ལགས་སོ། དེ་ཙང་སེམས་ཞེ་དྲག་ཕམ་གྱི་འདུག་རེད། ཐུགས་ཁག་མི་ད་ང་ཚང་མ་རེད། གསུངས་དང་། ད་ད་ལྟ་ག་རེ་བྱས་ན་ད་ག་རེ་ཡིན་ན་ཁོང་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་ན་སྲིད་སྐྱོང་འཁོད་ཚར་བ་རེད། སྔོན་མ་ནས་མཐུན་སྒྲིལ་དང་ཅིག་མང་པོ་གསུངས། ད་འདི་དཀྱིལ་མ་ལམ་ཁ་ཅིག་འཚོལ་དགོས་ར། རེད་རེད་རེད་རེད། ཅིག་ལམ་ཁ་ཅིག་ལས་ཅིག་རེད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 ། དེ་ཚོས་འགྲིག་གི་མི་འདུག་ལ། དེ་འདྲའི་མེད་དུས་ཙང་དཔེ་མ་སྲིད་བློ་ཕམ་གྱི་འདུག་ལགས་སོ་ལགས་སོ། དེ་འདྲའི་གི་ལའང་ལོ་ཚོ་ལོ་ཚོ་བྱས་ན། ཨ་ནི་ད་ལྟ་ཁྱེད་རང་སྐུ་གཟུགས་ག་འདྲས་འདུག་ད་ལྟ། ད་ད་ལྟ་40% 30%འདྲ་ཞིག་ལ་30%མེ་ཚིག་རེད་ལབ་རོ། ཨོ། ད་ལྟ་ནང་ལ་ཡོད་སྨན་ཁང་ལ་ཡོད། ནང་ལ་ཡོད། ལགས་སོ། ཨ་ནི་ཁྱེད་རང་སྨན་བཅོས། སྨན་བཅོས་བྱེད་མ་ཤེས། སྨན་བཅོས་མ་ཤེས། ལགས་སོ། སྨན་བཅོས་ཀྱི་དཀའ་ངལ་འདྲ་བོ་ག་རེ་ཡོད་ན་ནི་ང་ཚོ་ལ་གསུང་རོགས་བྱེད་རོགས། ང་ཚོས་ག་རེ་ཐུབ་པ་ནི་ཞུ་གི་ཡིན་རོགས། དེ་ནས་ངས་ཁྱེད་རང་ལ་ད་གཅིག་གི་འདི་ཞུ། ད་ལྟ་ད་གིན་ནོར་ཝེ་རླུང་འཕྲིན་ཁང་གི་གསར་འགྱུར་ཅིག་འགྲོ་སོང་ར། ལའོ། འདི་ནང་ལ་དེ་འདྲས་བཤད་ཀྱི་འདུག་ཁྱེད་རང་གིས་འདི་ད་ང་ཚོ་ད་ལྟ་ཁྱེད་རང་གི་བུ་མོ་ལ་སྐད་ཆ་དྲིས། པཱ་ལགས་ཀྱིས་ད་སྤྱི་འཐུས་ལྷན་ཚོགས་ཀྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཁྱེད་རང་གིས་ད་འདུག་སེ་སེམས་མ་སྐྱིད་པ་བྱས་ཨ་ནི་མེ་ལ་སྤྲད་པ་རེད་ཟེར་ནས་གསུང་གི་འདུག་ར། ལའོ། ཁྱེད་རང་གི་གནས་ཚུལ་དེ་ད་ལྟ་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཁང་གསུམ་གྱི་བཙན་འཛུལ་ད་གཅིག་གིས་ཡར་བཀོད་མཁན་མེད། ཁོ་རང་ཚོ་ཡར་བསྡད་འབྱོར་བ། ལའོ། དེ་ད་ཁྱེད་རང་གིས་འདི་ཐོག་ལ་ཡང་ཁྱེད་རང་བློ་ཕམ་འདྲ་བོ་དེ་ནས་ཁྱེད་ཡོད་ན་མེད་ན། ད་དེ་མ་སྲིད་བློ་ཕམ་ཡོད། བློ་ཕམ་ཡོད་ནས་བྱེད་སེ་གལ་མི་འདུག་ཨ་ལ། ལགས་སོ་ལགས་སོ། དམ་འབུལ་ཕུལ་མཁན་གྱི་བུ་དངོས་གནས་བྱས་ན་མ་གཅིག་སྤྱི་འཐུས་སྐབས་16གི་མ་འགྲིབ་བཏང་ཚར་རེད། འཕོ་འགྱུར་བཏང་ཚར་རེད། འཕོ་འགྱུར་བཏང་ཚར་ན་ད་ལྟ་ཡར་ཆགས་ཡོད་མ་རེད། རེད་རེད་རེད། ཟླ་བ་གཉིས་ལས་མེད་ནས་གི་བསྡད་རེད། རེད་རེད་རེད། འགྲོ་སྟངས་ཐོག་ནས་བཤད་པ་རེད་ན་རྩ་བ་ཞེ་དྲག་ནོར་ཚར་རེད། ལགས་སོ་ལགས་སོ་ལགས་སོ། དེ་དུས་འདི་ཚོ་ལའོ། ནི་ད་ཁྱེད་རང་ད་ལྟ་གསལ་བཤད་ཅིག་བྱེད་ན་ཟེར། ད་ད་ར་ཞོགས་ཀས་ད་ལྟ་སྤེན་པ་ཚེ་རིང་གི་ད་རྒྱབ་སྐྱོར་གྱི་ད་ལྟ་ཊེ་ལི་གྷི་རམ་ཚོགས་པ་དེ་འདྲ་འདུག་ཁྱེད་རང་མཁྱེན་གྱི་ཡོད་རེད། མཁྱེན་གྱི་འདུག་ལའོ། དེ་འདྲ་བྱས་ན་ད་ལྟ་མི་གཅིག་འདུག་མདོ་སྨད་མི་གཅིག་གིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཁྱེད་རང་གིས་དེ་གཟུགས་པོ་མེ་འདྲ་མེ་བཙའ་བཏང་ཡིན་དེ། ཁྱེད་རང་ཨ་རག་བཏུང་ནས་འདུག་སེ་ཆ་བཞག་རྒྱུ་རེད་ཟེར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ར། ལའོ། ཨ་ནི་འདི་ཚོ་ཡ་སྐད་ཆ་ཚོ་སྤྱི་ཚོགས་ནང་དཀྲོག་གཏམ་ཞེ་པོ་འགྲོ་བསྡད་ཀྱི་འདུག་འདི་ཐོག་ལ་ཁྱེད་རང་གསལ་བཤད་ཅིག་གནང་དང་ར། ངས་འདི་བཀྲམ་ཤག་ལགས་སེ། ལགས་སེ། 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 འདི་ཨ་རག་དང་འབྲེལ་བ་དེ་འདྲ་གང་ཡོད་རེད། ཡོད་མ་རེད། ཡོད་མ་རེད། འདི་ཁོ་རང་གིས་ཡང་སྤེན་པ་ཚེ་རིང་རྒྱབ་སྐྱོར་ཨ་མདོ་དེ་འདྲ་དབྱར་རྩྭ་དགུན་འབུ་ཟེར་མཁན་ཅིག་ཁོ་རང་གིས་དེ་འདྲ་ཅིག་བཤད་འགྲོ་བསྡད་ཀྱི་འདུག་ར། ལགས་སེ། འདི་ལ་ཁྱེད་རང་གི་ལན་འགྲོ་དམིགས་བསལ་ཡོད་ན། ལགས་སེ། རྒྱལ་བའི་ཡིན་དང་། ཁོས་མི་ཐེམ། འདི་ལ་ཤ་རོ་ཞེས་ཁྱེད་རང་ཡིན་འདྲ་མ་རེད། གནས་ཚུལ་ག་རེ་ག་རེ་ཐོག་ནས་ཆགས་ཡོད་མེད་དུ་ཁོ་ཞོགས་པའི་ཆུ་ཚོད་11ལ་ན་ག་བ་ར་སི་དེ་ཡིན། ལའོ་ལའོ། བྱས་ཙང་ཨ་ནི་ལགས་སོ། བློ་བཟང་ལགས་ཨ་ནི་ཐུགས་རྗེ་ཆེ། ཨ་ནི་ང་བསྟན་འཛིན་ལུང་རྟོགས་ཞུ་གི་ཡོད་རོ། ཁྱེད་རང་ཅི་བྱས་ན་ཧ་གོ་གི་རེད། ད་ཚང་མ་ལ་ཁོང་ཚོ་ཧ་གོ། ཨ་ནི་ཁྱེད་རང་ག་རེ་དཀའ་ངལ་འཕྲད་སོང་ན་ང་ལ་ཡིན་གཅིག་མིན་གཅིག་ལབ་རོགས་བྱེད་རོ། ཨ་ནི་ཁྱེད་རང་གིས་ད་ལྟའི་འདི་བྱས་འདི་གཙོ་བོ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་སྲུང་སྐྱོབ་དང་ང་ཚོ་དམངས་གཙོ་སྲུང་སྐྱོབ་དོན་དག་ཁྱེད་རང་གནང་བཞག་པ་བྱེད་རོགས། དེ་འདྲ་ཡིན་དུས་མ་གཏོགས་ཁྱེད་རང་ལྟོ་གོས་མ་འདང་བ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ཨ་ནི་སྤྱི་ཚོགས་ནང་འགྲེལ་བཤད་ལོག་པ་དེ་འདྲ་རྒྱག་དེ་ཚོ་ལ་ང་ཚོས་གནང་སྟངས་མེད་གསལ་བཤད་ཞུ་གི་ཡིན་རེད་བ། ཨ་ནི་གལ་ཆེ་ཤོས་དེ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་སེམས་པ་ལྷོད་ལྷོད་ཞུ་རོགས་གནང་རེད་བ། ཨ་ནི་ཕྱིན་ཆད་ད་རྩ་བ་ཉིད་དེ་འདྲ་མ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ།